ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན། དེ་རིང་ངའི་པཱ་ལགས་དང་ཅོ་ཅོ་ནང་ལ་ཚུར་སླེབས་བསྡད་ཡོད་རེད་ཡ། དེ་འདྲ་སོང་ཙང་ཚེ་རིང་ང་པཱ་ལགས་ང་ཚོ་བཞི། དེ་རིང་ཚེས་10་ར། དེ་འདྲ་སོང་ཙང་པཱ་ལགས་ནི་ཚེས་10་ལ་ཁྲིད་འགྲོ་ཡ་ར་གནས་སྐོར། ཉི་མ་གསུམ་བཞི་ཆགས་པཱ་ལགས་སླེབས་ནས་ཡ། དེ་འདྲ་སོང་ཙང་ཨ་ནི་གནས་སྐོར་ལ་ཁྲིད་འགྲོ་ཡ་ཡིན། ཨ་ནི་དེ་རིང་ད་ལྟ་ཞོགས་པ་སྔ་པོ་སྔ་པོ་ཐོན་ཡོད་པ། ཆུ་ཚོད་5་པ་ལ་ཐོན་ར། ད་ལྟ་ད་ཚོ་པའི་མ་སླེབས་ཡ་ལ་ཞེ་དྲག་མི་འདུག་ར། ད་ལྟ་དེ་ལ་བྷི་རེག་ཅིག་བྱས་ར། ཨ་ནི་ད་ང་ཚོ་ཡར་ཐོན་འགྲོ་ཡ་ཡིན། ཨ་ནི་དེ་རིང་པཱ་ལགས་ཁོང་ཚོ་ཡར་འཁོར་བ་དང་ཨ་ནི་ང་ཚོ་གི་མོ་ཊ་གསར་པ་ནང་ལ་གནས་སྐོར་ཁྲིད་འགྲོ་ཡ་ར། ཨ་ནི་པཱ་ལགས་ཧང་སང་ཡ་དགའ་ཤག་ཨ་ནི་ང་ཚོ་ཚེ་རིང་ང་ཚོ་གཉིས་ལ་ཨ་ནི་པྲའུ་ཌི་ཕིལ་བྱས་ཡོད་ལབ་སོང་ར། ཨ་ནི་ཐུགས་རྗེ་གནང་ལབ་ཡ་ར་པཱ་ལགས་ཁོ་རང་ལ། ཨ་ནི་པཱ་ལགས་ད་ལྟ་ཏིས་མོ་ཊ་ནང་ལ་ཡང་ཞེ་མེད་ཏིས་ལངས་ཤག་ཨ་དེ་བྱས་ནས་ད་ལྟ་ཏིས་དེ་ལ་མེ་སོ་བརྒྱབ། ཨ་ནི་ང་ཚོ་ཡར་ཐོན་འགྲོ་ཡ་ཡིན། ཨ་ནི་ཁ་ལོ་ད་མོ་ཊ་གསར་པ་ར། དེ་འདྲ་སོང་ཙང་ཨ་ནི་པཱ་ལགས་ཞེ་མེད་ཏིས་བརྒལ་འདུག་ཡ། འདི་ག་ལ་ཞོགས་པ་སྔ་པོ་སྔ་པོ་ཐོན་ར། ཨ་ནི་ནང་འོག་ནང་ལ་ཏིས་འགུལ་སྐྱོད་བཏང་ར། དེ་འདྲ་བྱས་ནས་ཏིས་ཞེ་མེད་འགྲོ་བརྒལ་འདུག་ར། ཡ་ཡ། ཨ་ནི་དེ་རིང་བོད་ཟླ་དང་པོའི་ཚེས་10་ཨ་ནི་གུ་རུ་རིན་པོ་ཆེ་གི་ད་ཡོད་ན་མེད་ན་དུས་ཆེན་ཞིག་རེད་ར། དེ་འདྲ་སོང་ཙང་ཚང་མ་གིས་ནི་ཚོ་པའི་མ་ཚེས་10་དེ་ནི་བརྙན་ཐུང་ནང་སྟོན་དགོས་ར། ཚང་མ་ནི་བྷི་ལེ་སིང་ཐོབ་པ་ཤོག་ཨ་ནི་བྱིན་རླབས་འབྱུང་བ་ཤོག་ལབ་ནི་སྨོན་ལམ་ཡོད་ར། ཨ་ནི་ཚོ་པའི་མ་ཁྱེད་རྣམ་པ་ཚོ་ལ་སྟོན་དགོས། ང་ཚོ་ད་ལྟ་གནས་སྐོར་འགྲོ་རྒྱུ་ཡ། ཨ་ནི་ཚང་མ་བརྙན་ཐུང་སྤྲོ་བོ་ཡོད་ར། སྟོན་གི་སྟོན་གི་བྱེད་དགོས། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ང་ཚོ་ཚོ་པའི་མ་ལ་ཁ་ལ་སླེབས་ཚར་སོང་ར། ཨ་ནི་པཱ་ལགས་ཏིས་གྲོད་ཁོག་ལྟོགས་ཡོད་ས་ར། ཨ་ནི་ཁ་ལག་ཟ་ཡ་ར། ཨ་ནི་པཱ་ལགས་དང་ཅོ་ཅོ་གཉིས་ཡང་ཡུ་ཊུབ་ནང་སླེབས་མ་རེད་ཡ། ཨ་ནི་ང་ཚོ་ད་ལྟ་དེ་ལ་མར་འགྲོ། མོ་ཊ་པཱག་བྱེད་ས་ག་ལེ་འདུག་ད་དེ། མོ་ཊ་འདི་གང་གང་ལ་པཱག་བྱས་ཡིན་པ། དེ་གཞན་པ་འདི་གང་པུ་ར་གང་ཚར་ཤག་ཡ། པཱག་བྱེད་ས་མི་འདུག་འདི་མར་ལ་འགྲོ་གི་ར་དེ། པཱག་བྱེད་ས་ཁོ་རང་མི་འདུག་ཚང་མ་གང་ཤག་ཡ་དེ་རིང་། དེ་ཚོ་པའི་མ་ལ་ཁ་ལ་སླེབས་དུས་ར། ལ་ཁ་ལ། ལ་ཁ་ལ་སླེབས་དུས་རེད། ད་ང་ཚོ་དེ་རིང་ཚང་མ་མཉམ་དུ་གནས་མཇལ་འགྲོ་ད་ཚེས་10་ལ། དེ་མོ་ཊ་པཱག་བྱེད་ས་ཁོ་རང་མི་འདུག་ད་འདི་བས་སླེབས་འདི་ད་མི་དེ། ད་ཁ་ལག་ཅིག་ཟ་འོ་ཞོ་ཇ་ཡ་མ་ཡི་ལ་ར་ཡི་ན་ཧང་མ་སི་པ་ལ་འཚང་ཁ་ཡོད་ས་རེད་ཡ། དེ་མ་ནི་བྱས་ན་དེ་ལ་པཱག་ཡོད་ད་ར། འདི་གང་ཚ་གང་ཚ་ཤི། དེ་མ་ནི་བྱས་ན་དེ་ལ་ཡོད་ད། དེ་ལ་གང་ཚ་ཤི་ཡ། བཀག་ས་མི་འདུག་ཨ་ནི་ཁ་ཆོག་ར། ཡ་ཡ་ད་ང་ཚོ་དེ། དེ་དོ་དེ་བཀག་ས་མི་འདུག་ཨོ་ཀེ། རྣམ་པ་ལྷན་རྒྱས་ཚང་མ་ནི་སྟོན་གི་སྟོན་གི་བྱེད་དགོས། ཨ་ནི་ང་ཚོ་ད་ལྟ་ཡ་ཇ་ཅིག་གཏོང་ར། ཨ་ནི་གནས་མཇལ་སྟོན་དགོས་ར། ཁྱེད་རྣམ་པ་ཚོ་བརྙན་ཐུང་སྤྲོ་བོ་ཡོད་ར་ཡོད་དེ། ད་ང་ཚོ་འགྲོ་དེ་ཡོད་དེ། ཡ་ཡ་ཨ་ནི་སྟོན་གི་སྟོན་གི་བྱེད་དགོས། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་དེ་ལ་ཞོ་ཇ་བཏུང་དུ་ཡོད་ར། ཕའི་ནལ་ལི་ཞོ་ཇ། ཞོགས་པ་ཆུ་ཚོད་5་པ་ནས་ཐོན་དུས་ད་ལྟ་ཆུ་ཚོད་9་པ་ཟིན་འགྲོ་འདུག་ར། ཨ་ནི་ད་ལྟ་རང་ཞོ་ཇ་ཟ་ཡོད་དེ། ཞོ་ཇ་དེ་ང་ཡོད་རེད་དེ། པ་ཀོ་ར་མ་གཏོགས་མི་འདུག་ར། གཞན་པ་པོ་རང་འགྲོ་ཟ་དགོས་བསམ་སོང་། དེ་ཇ། རི་སྒང་ལ་རེད་ད། རི་སྒང་ལ་རི་སྒང་ལ་ཇ་དེ་ཨ་ཕ་སླེབས་སྡོད་རེད། མོ་ཊ་སྐྱིད་པོ་བྱུང་སོང་ཨ་ཕ། སྐྱིད་པོ་བྱུང་མ་སོང་། མགོ་ན་སེ། མགོ་ན་གཞན་པ་ལ་མགོ་ན་མ་སོང་གཞན་པ་ལ། ཞེ་མེད་རྒྱལ་སྲས་ལ་སེ་ཨ་ཕ། སྐྱིད་པོ་བྱུང་མ་སོང་ལ་སེ་ཞེ་མེད་ལངས་སོང་ལ་སེ། ཨ་ཕ་ཁོ་ར་ད་འདི་འོ་ར། ཨོ་ཁེ་དེ་ཁོ་རང་ད་ན་ཡོད་མ་རེད། སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་སོང་ནི་ནི་བྱིན་རླབས་ཆེན་པོ་ར། ནི་བྱིན་རླབས་ཆེན་པོ་རེད། འདི་ཕྱིན་ད་ནི་ནི་ནི་བྱ་ལས་ར་ང་ཚོ། ང་ང་ད་སྐྱིད་པོ་འདུག་ནི་བྱིན་རླབས་ཆེན་པོ་རེད། དེ་ནི་བྱིན་རླབས་ཆེན་པོ་རེད། དེ་དཀའ་བ། ད་ང་ཚོ་འདི་ཟ་ནི་ང་ཚོ་བྲག་ཕུག་མཇལ་འགྲོ་ཡ་ར། ཨ་ནི་ཁྱེད་རྣམ་པ་ཚོར་སྟོན་གི་སྟོན་གི་བྱེད་འོ། ཨ་ནི་ཁྱེད་རྣམ་པ་ཚོ་ལ་ནི་སྟོན་གི་སྟོན་གི་བྱེད་འོ། ང་ཚོ་བྲག་ཕུག་མཇལ་འགྲོ་ར། ཡ་དེ་རིང་ཚེས་པ་10་ལ་ཁྱེད་རྣམ་པ་ཚོ་ལ་ནི་ཚེས་10་ཚོ་བུ་མ་སྟོན་འོ་ར། ཡ་ཡ། ཨ་ནི་སྟོན་གི་སྟོན་གི་བྱེད་འོ། ཨོ་རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་བྲག་ཕུག་མཇལ་འགྲོ་ཡ་ར་དེ། འདི། འདི་ཡར་ལ་འགྲོ་དགོས་རེད། ས་ཆ་ག་འདྲ་སྐྱིད་མདོག་གོ། ས་ཆ་སྐྱིད་མདོག་གོ་ཡོད་རེད་ད། ཨ་ནི་དང་པོ་ཉིད་ལ་ང་ཚོ་འདི་བྲག་ཕུག་མཇལ་ཡོང་། འདི་རྗེས་ལ་ནི་ང་ཚོ་འདི་བྱས་རེད་ག་རེ། མར་འོག་ལ་མཚོ་ལ་འགྲོ་ཡ་རེད་ཡ། འདི་པཱ་ལགས་ཁོང་ཚོ་འདིར་ལངས་འདི། མེ་སོ་རྒྱག་དུས། ཨ་ཕ་ཁུང་པ་ན་དུས་ར། ག་ལེ་འགྲོ། འདི་ང་ཚོ་འགྲོ་དུས། ཨ་ཕ་ག་ལེ་ལི་རེད་ཡ། འདི། ད་དེ་རིང་ཚེས་10་རེད་དེ་ཚེས་10། ཚེས་10་ལ་ང་ཚོ་འགྲོ་དུས་རེད། འདི་ད་འགྲོ་དུས་རེད། ལོས་ལོས། ལོས་ལོས་ཕྱིན་འགྲོ་ཡ་རེད། མེ་མཚོ་རྒྱལ་གྱི་ར། ནས། ཨོ་རྣམ་པ་ལྷན་རྒྱས་ཚང་མ་ད་ལྟ་ང་ཚོ་གུ་རུ་བྲག་ཕུག་ནང་སླེབས་བསྡད་ཡོད་ར། ཨ་ནི་གུ་རུ་བྲག་ཕུག་མཇལ་ཡ་ར། གུ་རུ་བྲག་ཕུག་མཇལ་རེད། པ་ལ་ཕྱག་འཚལ་ཏེ། སྐར་མ་ང་ཡར་འགྲོ། ང་ཡར་འགྲོ་ཤོག་ཡོད། འདི་ན་ཡོད་རེད་ཡ་ནང་ལོགས། མེན་གཙོ་བོ་འདི་ན་ཡོད་རེད་ཡ། གུ་རུ་གཅིག་སྐུ། འདི། ཁྱེད་རྣམ་པ་ཚོ་བྱ་བ་སྤེལ་རོགས་གྱིས། འདི་ནང་ལོགས་ལ། ཡང་ནང་ལོགས་བྱ་བ་དང་པོ་ཉིད་ལ་ཡར་འགྲོ་དགོས་ར། གུ་རུ་སྐུ་མཇལ་རོགས་གནང་། འདི་དེ། དང་པོ་ཉིད་ལ་དེ་བྱ་འགྲོ་ར། བནྡ་རོ། འདི་ལ་བནྡ་རོ་གི་སྐུ་པ་རེད། ཨོ། འདི་བནྡ་རོ། བནྡ་རོ་སྐུ་རེད། ཨོ་ཁེ་ད་ང་ཕྱག་འཚལ་ཡ་ར། ཨོ་ཁེ་ད་ང་ཚོ་ད་ལྟ་སྒྲུབ་ཕུག་མཇལ་ཚར་ཡ་ར། འདི་དེ་ལ། མི་མང་པོ་དང་འཚང་ཁ་འོང་དུས་ཅི་ནས་ནི། ཡག་པོ་ཅིག་བསྟན་ར་མི་འདུག་ཨ་ནི་ནང་ལོགས་ལ་དེ་མཇལ་དོ་དེ། ད་ང་ཚོ་རེད། ཨོ་ཁེ་ད་མ་འགྲོ། ད་ལྟ་ཚར་སོང་ཡ་མཇལ་བ། སྒྲུབ་ཕུག་ནང་ལོགས་མཇལ་ཚར་ཡ་ར་དེ། འདི་འདུག་དེ། བྲག་ཕུག་རྩ་ཆེན་པོ་རེད། བྲག་དེ་ཚོ་རྩ་ཆེན་པོ་རེད། འདི་ལ་སྐུ་དེ་ཚོ་རྙིང་པ་རྙིང་པ་འདུག་ར། འདི་ནི་བྲག་རྩ་ཆེན་པོ་རེད། འདི་སྒང་ལ་བྲག་དེ་དག་ག་ནི་ནག་པོ་ནག་པོ་རེད་ད། ཨོ་ཁེ་ཕྱག་འཚལ་ཏེ། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བདེ་བོ་བདེ་བོ། ཨ་ནི་སྒྲུབ་ཕུག་མཇལ་ག་ཕེབས་པས། སྒྲུབ་ཕུག་མཇལ་ག་སྒྲུབ་ཕུག་མཇལ། ཨ་ནི་ཚེས་10་རེད་བ། དེ་རིང་ཚེས་པ་10། ཚེས་10་ཡ། ཡ་ཡ། ཨ་ནི་བཀྲ་ཤིས་བདེ་ལེགས་ད། ཨོ་ཁེ་ཡ་ཡ། ཡ་ཡ་སྟོན་གི་སྟོན་གི་ཆེ་གོ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་ལ་ཁ་ནས་མར་སླེབས་ཚར་ཡིན་ར་འོག་ལ། ཨ་ནི་མོ་ཊ་བཀག་ས་དཔེ་དཀའ་ལས་འདུག་ར། མོ་ཊ་འོག་ལ་བཀག་ཞིང་། ད་གོམ་པ་བརྒྱབ་ནས་ཡར་འགྲོ་དགོས་ཡ་ཞིག་རེད་ད། སྔོན་མ་དེ་ལ་པར་ཀིང་ཡོད་ཨ། འདི་པར་ཀིང་སྒོ་བརྒྱབ་ཞིག་ད། པར་ཀིང་དེ་སྒོ་བརྒྱབ་ཞིག་ད། གཞན་པ་དེ་ཁུ་ལ་བྱས་ན་ཆེན་པོ་དཔེ་ཡོད་རེད་ད་ཐང་ཀ། དེ་པར་ཀིང་པུ་ར་ཐང་ཀ་ཡོད་འདི་སྒོ་བརྒྱབ་ཞིག་ལྐུགས་པ་ཧ་འདྲ་ར། པར་ཀིང་བྱས་ན་པེ་ཤ་ག་ཚོད་མང་པོ་རག་ཡོད་དེ་རིང་ཡོད། སྒོ་བརྒྱབ་ནས་བཞག་ཡོད་འདུག་དེ། འདི་མི་བརྒྱབ་ནས་ཡ། ད་ང་ཚོ་ཡ་གང་འཛག་དེ་རེད། མོ་ཊ་ཚང་མ་སའིཌ་ལ་བཞག་ཞིག་འདུག་ཡ། ཟུར་ལ་མ་འདུག་བཀག་ས་ཁོ་རང་མི་འདུག་ང་ཚོ་ཡ་མ་འགྲོ་ཡིན་པ། ཚང་མ་ཡར་འགྲོ་གི་འདུག་ཡ། འདི་ཚང་མ་ཡར་འགྲོ་འདུག་ལྷ་ས་མི་འདི་ད་དེ་རིང་། འདི་ད་རི་ར་རི་ར་ཤ་ཤི། ཞེས་གྱོ་ད་དམ། འཁོར་ལོ་ད་དེ་རིང་། འདི། འཁོར་ལོ་མ་དོན་འདི་ད་ཕྱི་ལོགས་ལ། ཉ་ཡ་ཞིག་འདི། ཨ་ལེ། ཞེ་ན་ཚོ་ཀ་ཤི། འདི་ས་མ་ཉིན་ས་གང་། ཐར་མར་ད་འདི་སྦྱིན་ནི། ཞེ་ན་ཚོ་ཀ་ཤ་ནས་འདི། ད་པག་བྱེད་ས་མེད་ར་གོ་གི་ས། ཟུར་གང་ཚང་པག་ཀ་ཤ་རེད། འདི་ལ་གཏོང་བ་མི་འདུག་ཨ་ནི་མ་མ་ཀ་ཤ། ཐབས་ཤེས་མི་འདུག་ཡ་ཀ་ས་མི་འདུག་ད་འགྲོ་གི་ཡོད། ད་གང་སྟོན་ས་ས། ད་མཚོ་པད་མ་འོ་མཚོ་ཁོ་རང་ལ་སྐོར་ར་གི་ར། ཁྱེད་རྣམ་པ་ཚོར་སྟོན་གོ། མི་མང་ག་ཚོད་སླེབས་འདུག་ཨ། ལ་ཛར་དེ་ར་དེ། ད་ས་གཏོང་མ། དེ་དེ་པོ་ར་དེ་ད། མེ་དན། མོ་ཊ་པག་ཆེ་སུ་པེ་ཨ་གོ། ད་ད་འདྲ་རེད། ཀ་ས་གོ་ར་མི་འདྲ་ཡ་མོ་འདྲ། གནམ་སྔོན་པོ་སྔོན་པོ་རེད་ཤག་འདི་ལ་ཡག་པོ་འདུག་ད་པག་གི། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་སྟོན་གི་སྟོན་གི་ཞུ། ད་ལྟ་ཡར་ལི་ར་མཚོ་འགྲམ་ལི་ར་སྟོན་གོ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་གཉིས་ད་ལྟ་མཚོ་སྐོར་འགྲོ་བསྡད་ཡོད་ར། ཨ་ནི་པཱ་ལགས་སྐོར་ར་གཅིག་སྐོར་ནས་ནི་ཐང་ཆད་སོང་ལ་ཟེར་ར། ད་ལྟ་སྤང་ཁ་ལ་བསྡད་བསྡད་ཡོད་ར། ཅོ་ཅོ་དང་ང་ཚོ་གཉིས་ར། རེད་རེད། ང་ཚོ་གཉིས་སྐོར་ར་གཅིག་འགྲོ་ནས་ད་ལྟ་ང་ཚོ་ཨ་མ་ཆེད་དུ་ནི་ད་ལྟ་སྐྱོ་མང་པོ་དང་། དེ་ལ་བུ་མོ་ཅུ་ཅུ་བྱས་ནས་རྒྱོ་ལོ་ནས་དཔེ་ཤ་ཏི་སྤྲད་ར། རེད་རེད། ཡ་ཨ་ནི་ཁྱེད་རྣམ་པ་ཚོ་ལ་མཚོ་སྐོར་ར་རྒྱག་རྒྱུ་སྟོན་འོང་ར། ཨ་ནི་མི་མང་པོ་ཧང་སང་ཡ་འདུག་ར། འདུག་འདུག་འདུག་རེད། ཨ་ནི་ཁྱེད་རྣམ་པ་ཚོ་ལ་མཚོ་དེ་མཇལ་བ་ཅིག་གནང་འོང་ར། དེ་གཉིས་བར་མཇལ་བ་ཅིག་ཞུ་ཞོག་ངེད་ལ་ཡ། དེ་མཚོ། མཚོ་རེད་ལ་ཡིན་མཚོ་པད་མ། མཚོ་པད་མ་བྱིན་རླབས་ཆེན་པོ་རེད་ད། དེ་མཚོ། རྩ་ཆེན་པོ་རེད། མཇལ་རོགས་བྱེད་དེ། ག་འདྲ་ཡག་པོ་འདུག་ར། འགྲོ། མཚོ། ཟུར་དུ་འདུག་འདི་མཚོ་འགྲོ་འདུག་ར། འགྲོ་འདུག་དེ་ད་རྒྱ་གི་ད་མཚོ། ཕར་སླེབས་ན་ཡང་གཙང་མ་ཡོད་ས་རེད་ཡ། ཡོད་ས། འགྲོ། ང་ཚོ་དེ་མཚོ་ལ་སྐོར་ཡ་ཅིག་འགྲོ་ནས། ཁོང་ཚོ་ད་ལྟ་ལམ་ཁ་ཁ་ལ་བསྡད་དེ་ཡིན་ད། ཁོང་ཚོ་ལ་སྒོར་མོ་10་10་སྦྱིན་པ་བཏང་ཡིན་པ། ལམ་ཁ་ཁ་ལ་དེ་ནི་ཏིས་བན་དི་སྤྲད་འགྲོ་ཡ། ཨ་ནི་ཁ་ཤས་འདུག་དེ་ལ་ཡང་ཨ་ཊ་ཀ་ཊ་དེ་ཚོ་ལ་སྤྲད་དགོས་མ་རེད་ཡ། ལས་ཀ་བྱེད་དུ་ཡིན་འགྲོ་འདུག་དེ་ཚོ་ལ་ཡོད་མ་རེད་ཡ། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་ད་ལྟ་སྐོར་ར་འགྲོ་དགོས་ར། ཨ་ནི་ཁྱེད་རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱེད་དགོས། དེ་རིང་གནམ་གཤིས་ཧང་སང་ཡ་སྐྱིད་པོ་འདུག་ར། དེ། མཚོ་དེ། ཨ་མ་ག་འདྲ་སྙིང་རྗེ་འདུག་མཚོ་པད་མ། ཨ་ནི་ཚང་མ་གནས་བྱིན་རླབས་ཡོང་བའི་རེ་བ་ཡོད་ར། ཚེས་10་ལ། དེ་རིང་བོད་ཟླ་དང་པོ་གི་ཚེས་པ་10་ལ། ཚེས་10་ལ། དེ་མཚོ་ག་འདྲ་སྙིང་རྗེ་འདུག་ཁ་ཚོན་ང་ཚོ་དེ་ཚོ་ཕྱི་དང་ན་ཡོང་ཡ་གི་ཆ་ཡི་རེ་བ་མེད་ཡ། རེད་རེད་རེད། ག་རེ་ཡོད་ན་དྲན་ས། མདང་དགོང་དགོང་དག་ཧ་གོ་ས། རེད་རེད་རེད། ཚེས་པ་10་ཏག་ཏག་རེད་ད་དེ་རིང་། རེད་ན་རེད། ཚེས་པ་7་ཆད་ཡོད་ར། འོ་རེད། མདང་དགོང་དགོང་དག་ཧ་གོ་ར། ང་ཚོ་ཚེས་10་མ་ཐབས་ཡག་ཡ་ལེ་རེད་ཡ། ཨ་ནི་ད་ཡག་པོ་ཆགས་སོང་ཡ། ཨ་ནི་ཞོགས་པ་ཆུ་ཚོད་5་པ་སླེབས་ར། དེ་ལ་ཆུ་ཚོད་9་པ་སོ་འགྲོ། རི་སྒང་ལ་འགྲོ་ཚང་མ་བྱས་ཡིན་པ། ད་འདི་ལ་སྐོར་ར་གསུམ་སོ་རྒྱག་ནི་འགྲོ་རེད། དེ། སྙིང་རྗེ་མཚོ་དེ། མཚོ་མཇལ་རོགས་བྱེད་དེ། དེ་ག་འདྲ་སྙིང་རྗེ། མཚོ་ནང་ལ་འདི་འདྲ་བ་མཐོང་ཡ་ཡིན་ན་དེ་མཇལ་པོ་ད། འདུག་ཨ། བ་དག་འདུག་ད། དེ་ག་འདྲ་སྙིང་རྗེ། སྙིང་རྗེ་འདུག་ཡག་པོ་འདུག་ཡག་པོ། དེ་ཁོང་ཚོ་ཁྱིམ་ཐོག་སྐོར་འདུག་དེ་ཁྱིམ་ཐོག་སྐོར་འདུག་དེ་ཁྱིམ་ཐོག་སྐོར་འདུག་ན། མཚོ་པད་མ་མཇལ་རོགས་བྱེད་དེ། དེ་ཡ་ལི་དུད་འགྲོ། སོ་གེ་ད་དེ། རྐུབ་དེ་ལི་རེད་ཡ། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ནི་སྟོན་གི་སྟོན་གི་ཆེ་བོ། ཚང་མ་སྙིང་སྟོབས་སྤྲོ་བོ་ཡོད་རེད་བ། ཡོད་ནི་སྐོར་ར་གསུམ་ཞུ་ཡ་ཡིན་པ། ཡང་སྟོན་གི་སྟོན་གི་ཆེ་བོ། དེ་ད་ཚེ་རིང་ཁོ་རང་སྤྲད་དེ་ཞུ་ཡ་སྦྱིན་པ། སྦྱིན་པ་བཏང་ཡིན་པས། ཚང་མ་ལ་སྤྲད་ཡིན་པས། འདི་འགྲོ་ཕར་ལ་ཡོད་ཀྱི་རེད། ཡ་ཡ་དེ་སེམས་སྟོན་སྟོན་གི་སྟོན་གི་ཆེ་བོ་ར། ང་ཚོ་ད་ལྟ་སྐོར་ར་སྤྲོད་དུ་ཡོད་དེ་སྐོར་ར། སྐོར་ར་འགྲོ་ས་ལ་ཡ་ནི་བན་དི་དང་ནི་འདི་དང་དབང་པོ་སྐྱོན་ཅན་ག་ཁོང་ཚོ་ལ་ནི་འདི་སྟོང་ཉིད་ཙམ་ཡ། ནས་སྐོར་ར་འགྲོ་དེ་དང་ལེ་ལེ་ལེ་བྱས་ནས་སྐོར་ར་འགྲོ་དེ། མི་འདྲ་མི་འདྲ་དེ་དེ། ཁ་བཏགས་དེ་ལ་བཙོང་ཡིན་འདུག་ག་རེ་དགོས་ན་བཙོང་ཡིན་འདུག་དེ་རིང་། ནས། ད་ལ་ང་ཚོ་གི་ཁྱིམ་པ་ཁྱིམ་ས་ལ་མི་ན། ནས་ཁ་བཏགས་རིགས་ག་རེ་དགོས་ན་འདུག་བཙོང་ཡིན་འདུག་ལེ། ད་འགྲོ་དེ་འོ་ད། ནས། སློང་ཡིན་སློང་ཡིན་ཚོ་མ་པི་ཞིག་འདུག་ཁོང་ཚོ་ཡ། སྒོམ་སེ་གི། ནས་ཁང་པ། ཀྱེ་མ་དེ་ལ་དེ་ཆུག་མི་འདུག་ཡ། ཟུར་ལ་དེ་ཆུག་གྲྭ་བ་རེད། ཟུར་ལ་དེ་ཆུག་མི་འདུག་ཡ། ལམ་ཁ་དེ་ཆག་གོ་ར། ཨོ་ཁེ་ད་ང་ཚོ་མར་འགྲོ་ཡ་ར། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ནི་ཏིང་ཏིང་ཆོས་པ་ཚང་མ་སྙིང་སྟོབས་མཐོ་པོ་ཡོད་ར་ཡ། དེ་དེ་ལ་ད་དེ་བན་དི་དེ་ཚོ་སྤྲད་དེ། དེ་ཚེ་རིང་། བན་དི་དེ་ཚོ་སྤྲད། ལོ་དོ་སྟེ། 10 10། 10 10། 10 10། ठीक ठीक अंकल ठीक। དེ་ལ་སྤྲད་ད། བན་དི། खाइए गुरुजी। 10 10। འདི་ལ་སྦྱིན་པ་བཏང་དེ། ཨེ་བན་དི། འགྲོ། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་རེ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་གཉིས་ད་ལྟ་ཟ་ཁང་ཅིག་སླེབས་ཡོད་ར། ཨ་ནི་ཁ་ལག་ཟ་ཁང་སླེབས་ཡོད། ཨ་ནི་ད་ལྟ་སྐོར་ར་གསུམ་བརྒྱབ་ཚར་ཡོད་ར། ཨ་ནི་པཱ་ལགས་སྐོར་ར་གཅིག་བརྒྱབ། ཨ་ནི་ཁོང་གཅིག་ལ་ཨ་ནི་འགྲོ་ཐུབ་ཡོད་ར། ཨ་ནི་སྨོན་ལམ་ཚོ་དཔེ་ཡག་པོ་བརྒྱབ་ཚར་ཡོད་ར། ཨ་ནི་གནས་སྐོར་དཔེ་ཡག་པོ་སྐོར་ཚར་ར། ད་ལྟ་ང་ཚོ་ཁ་ལག་ཅིག་ཟ། ཨ་ནི་ང་ཚོ་མར་ཐོན་འགྲོ་ཡོད་ར། པ་ཡང་པཱ་ལགས་ཐང་ཆད་འགྲོ་གི་ར། ང་ཚོ་ད་ལོ་ཆུང་ཆུང་འགྲོ་ཡོད་ན་ཡང་རྒས་ཡོད་ར། དེ་ད་ལོ་མ་འགྲོ་ཡོད་ར། ཨ་ནི་ང་རང་ལོ་ཆུང་ཆུང་ཡོད་ར། སོང་ཙང་ཨ་ནི་ཡང་ཞོགས་པ་མ་འགྲོ་ན་ཡག་ར། ནང་ལ་ཕར་ཞོགས་པ་མ་སླེབས་ན་ཡག་ར། གནས་ནས་ཚང་མ་དཔེ་ཡག་པོ་སྐོར་ཚར་ར། ཡ་ཡ་ད་ང་ཚོ་ཁ་ལག་ཟ་ར། ཁ་ལག་ཅིག་ཟ་ནས་ང་ཚོ་ལོ་ཆུང་ཆུང་ཡོད། ཐེངས་རེ་ཞོགས་ཚང་མ་སྙིང་སྟོབས་འགྲོ་ཡོད་ར། ཨ་ནི་ཚོ་ལ་མ་གནས་ཡག་པོ་བྱས་ཡོད་ར། བའི་བའི།